བདུན་པ་ནང་སླེབས་ཡོད། ད་ང་རང་ད་གིན་མཆོད་བཤམས་འདི་འགྲིག་ཡོད་མ་རེད་ཡོ། འོ་འདི་བཟོ་བཅོས་བཏང་བསྡད་ཡོད། ཅོ་ཅོ་ག་དེ་ཁོ་ཚོ་བ་ལ་འགྲོ་ག་རེ་ག་རེ་གཡར་དགོས་འདུག་ལྟ་ག་འགྲོ་ཡིན་པ། ཨ་ནི་ཁ་ཟས་དང་པགས་པར་གཡར་ཡིན་པ། ད་ཁོ་ཅི་རྩམ་པ་དང་ཆང་འགྲོ་ཟེར། ཨེ་འདྲ་ཨོ་མ་སོང་ང་ཚོ་ཉུང་ཉུང་ཅིག་སྐྱིད་ཅིག་ཟེར། མ་བུ་མ་ཆོ་ཆོ་ཅི། ཁྱེད་ཚོ་ནང་ལ་ཨོ། ཁྱོད་རང་བཟོ་ཡ། མེད་མེད། ཨའི་ཅན་དུ་ཅན་ལ་ཅོ་མི་འདུག་ད་ལབ་ས་དོ་ནི། ཧང་གི་ཉམས་ནི་ཆེ་མ་ལྟེམ་འགྲིག་ཡ་ཉ་པུར་ཀ་ཅི་ཀིན་ཚ་སོང་ཨེ་མིན། ཨ་ལེ་རེ་ཉིན་ཅི། ཁྱེད་ཚོས་ད་ཉལ་ཆ། ས་ལབ་འདྲ་ཡོད་མ་ལ་ཡིན་པ་ཁོ་རང་གཉིས་གུང་སེང་བྱས་ང་ཚོ་ཡ། ནང་ལ་རུ་རུ་ཅིག་བསྡད་དགོས་ལ་ཡིན་པ། འདྲེ་སྐམ་པོ་ཅིག་ལ་མཉམ་དུ་ས་ཞོགས་ཀྱི་གང་ཡ། ཨ་ནི་མི་ཚེ་གང་ཚོ་མཉམ་དུ་བསྡད་ལོ་རྟག་པར་མཉམ་དུ་བསྡད་རག་གི་རེད་ལ་ནི། དེར་ཁོ་གཉིས་ད་ཉལ་རོགས་བྱེད་ཀྱི་མི་འདུག་ཁོ་ཚོ་གཉིས་གཟུགས་པོ་བཀྲུ་ཚར་ཡིན་པ་ངས་ད་ལྟ་ཕེ་རེཤ་ཆགས་བསྡད་བཞག་ཡོད། ད་ལྟ་འདི་སྡེར་ཁ་ལ་བསྡད་བཞག་སྡེར་ཁ་འགྲོ་རང་འདྲ་འདི་འགྲིག་བསྡད་ཡོད། ད་གིན་ཏིས། ཏིས་མ་ཤི་ཅི། ད་ནི་ཏིས། སྡེར་ཁ་འགྲིག་ཡིན་པ་ད་ཡང་གོ་ནི་མང་པོ་ཨེཌ་བྱས་ཡོད་རེད་ཡ། འོ་དེ་ཚོ་ཏིས་ཏིས་སྟོན་གོ། ཨ་ནི་དུས་རེས་ད་ནི་ཅོ་ཅོའི་རྩམ་པ་དང་འདི་ཆང་ཕུ་རུ་ཅིག་བཟོས་རེད་ཤག་ཕ་མཆོད་བཤམས་ལ་འགྲིག་ཡ་ལ་འོ་དེ་སྟོན་གོ། དེ་ཁོ་ཚོ་ནི་གཟུགས་པོ་བཀྲུས་ས་ནི་ལོ་གསར་རེད་ལ་ཡིན་པ་ག་ད་ཆོས་སློབ་གྲྭ་ཡོད་མ་ལ་ར་ར་ཨོ་རྒན། ག་ར་ཆོས་སེ། ཀྲོ་ཨིན་ཌི་སིལ་ཀི་ཡག་པོ་འདུག་ལེན་ཁོ་ཅི། དེ་གདོང་པ་ཨིན་ཌི་ཀིའུ་ཊི་རེད། ད་དེ་མར་དེ། སོ་ཏུན་ད། ཧིན་ཅི་ད། ཨ་ཅི་སུ་བེ་ར་དེ། འོ་ད་དེ། དེ་ཆུ་ནང་བཙིར་བཙིར་ནས་བཟོ་ལྟ་བཟོ་གི་འདུག་དེ་གི་མི་འདུག་ང་ལ། དེ་ལག་པ་ཚ་བོ་ཡོད་ས་ར། དེ་རེད། འདི་ལ་ཆང་བླུག་ཡ་རེད། ད་ག་རེ་བྱས་རེད། འདི་མི་ལས་དུ་གྲོང་པ་ལས་དུ་སྤྲད་ར། ཨོ་ཏྲན་ཏྲ་རན། ཡ་ཆི་མ་ཤ་ཏན་ཏན་མ་གོ་ཅང་། ད་ང་ཚོ་འགྲིག་ཚར་ཡིན། ད་ཕན་བྱིན་པ། ཀོ་མི་ལ་མི་ཐ་ཆ་ན། འོ་ད་དུས་འགྲིག་བཞག་ཡོད། འོ་གཟིམ་ཅག་གནང་གོ། ཚང་མ་ལ་སོ་ནམ་པ་ལོ་གསར་བཀྲ་ཤིས་བདེ་ལེགས། Happy New Year སོ་ནམ་པ་ལོ་གསར། ཨ་ཅག་རྣམ་གྲོལ་གྱིས་ཕྱུ་ར་དང་འདི་སྤྲད་སོང་ཡོད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ང་ལའིཕ་ལ་ཕར་སི་ཊི་ཊའིམ་མཐོང་མྱོང་ད་ཡོད། ང་རང་གི་འདི་ག་རེ། ད་ང་རང་ངོས་ནས་འདི་ཇུས་ཨ་ནི་འདི་བཟོ་ཡ་དང་འདི་སྐོར་ལ་ཡ། དེ་ག་རེ་ཅིག་ལབ་ཀྱི་འདུག་འབྲས་སིལ་ལ་བླུག་གི་འདུག་ཕྱེད་ཀ་ཅིག་སྦང་ཡ་ཡིན་ཆུ་ཚ་བོ་ནང་ལ་ཡོད། ཨ་ནི་བཙོས་དགོས་ཡོད་ན་གི་ཧ་གོ་མ་སོང་། ཆུ་ཚ་བོ་ནང་ཝན་ནའིཊ་སྦང་བཞག་ན་འགྲིག་ཡོད་ཀྱི་རེད་བསམ་གྱི་འདུག I guess། ཕྱུ་ར་རེད་ཕྱུ་ར། དེ་རིང་སང་ཉིན་ཆང་སྐོལ་བཟོས་ན། དེ་རིང་ནས་སྦང་ནས་བཞག་འོ་རེད་ཆུ་ལ། ཨ་ནི་དེ། གྲོ་མ། གྲོ་མ་འདི་ར་ཆུ་ཚ་བོ་ལ་བཙོས་ཨ་ནི་སྦང་ནས་བཞག་དགོས་ད། ཁྱེད་རང་འབྲས་སིལ་དང་ཆང་སྐོལ་ག་བླུགས་ནས་འགྲིག་གི་རེད། ཨ་ཅག་གིས་ང་ལ་བི་ཌིའོ་བཏང་བཞག་ར། བི་ཌིའོ་མིན་བི་ཌིའོ་ཡང་བཏང་བཞག་དེ་ཡ། མོ་ག་ལ་ཤི་ལ་ན་འདི་ཡོ། ཏིས་བཙོས་ཆུ་ཚ་ནང་བཙོས། ཨ་ནི་ཆུ་ཚ་ནང་སྦང་ནས་བཞག་ལ་ཤ་ས་ནི་ཆེད་དུ་ཡོད། དེའི་མིང་ལ། གྲོ་མ། གྲོ་མ། གྲོ་མ་རེད་ཤག་ལན་ཐུགས་རྗེ་ཆེ་གནང་ཨ་ཅག་རྣམ་གྲོལ་ལགས། གང་ཚ་བླུགས་ཤ་ཡོད། ནེག་སི་ཊའིམ་ག་དུས་བཟོ་གི་ག་དུས་བཟོ་གི། ཨེ་འདྲ་ལྷག་བསྡད་ཀྱི་རེད་ཡ། འབྲས་སིལ་ནང་ལ་མི་ཕྱིན་ཚར་རེད། ཨོ་ད་ང་ཡོད་ནང་ཡོད་གཙོ་བོ་ཆ་ཤ་ཐབ་དང་ཚང་མ་ཡོད། ད་མ་ཉལ་སྔོན་ལ་ཏིས་གཙང་མ་ཅིག་བཟོས་ནས་ཉལ་ཡིན་ཡོད། སང་ཞོགས་ཡར་ལངས་ད་དཔེ་གཙོ་བོ་མཐོང་ཡ་ཅིག་ཡག་པོ་མི་འདུག་ཨ། ཧེ་ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning། ད་ལྟ་ཤི་ནི་ཡར་ལངས་ཡིན། ཨ་ནི་ཧེ་པི་སོ་ནམ་པ་ལོ་གསར། ས་དང་གི་ཆུ་ཚོད་8་པ་ནས་གཉིད་སད་ད་ཡོད། ཆུ་ཆུ་ག་འདི་ཤིན་ཏུ་ཅོར་འདི་ཤི་དོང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 ་ལ་ནི། ཨོ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཧེ་པི་སོ་ནམ་པ་ལོ་གསར། ང་ ཨ་ནི་ཁོ་རང་ཚོ་ཆང་སྐྱུར་བཟོས་བསྡད་ཤག་ང་ག་འདྲ་བཟོ་དགོས་ལྟ་དགོས་བསམ་སོང་ཡ། I'm too late. ཞེ་ན་ཁྱོད་ཚོ་ཨེམ་ཆི་སྔ་པོ་ལངས་ནི་ར། ཡར་ལངས་གཟུགས་པོ་བཀྲུས། ཨ་ནི་ག་ལངས། རེད་དེ་ཆང་སྐྱུར་བཟོས། ང་ཐུག་པ་བཟོས། ཡ་ཁོ་ཅི་ལ་བཟོ་དེར་ཁོ་ཆུ། ཡ་ཡ་ཡ་ཁོ་ཅི་ཤོ་ལོ། ང་ཡ་ང་གདོང་པ་བཀྲུ་ལོ། Oh my goodness. ཅི་ཐུག་ཨ་རེ། བར་ཆད་ཚང་མ་རྡོག་རྩ་ཡིན་པས། ཤི་མ་ཤི་ཅོར་ཤིན་དེ་ཤི་ན་ང་ཅན་ཉེ་ཅི་མ་སྟ། ཨོ། ཆུ་ཚོད་7་ན་ཕྱེད་ཀ་སི་ཡར་ལངས་ནི་ཤིན་དེ་གཅིག་ཅོར་སོ། ང་ཡོ་ཨ་ལམ་འགྲིག་ཡིན་པ་སྤུ་གུ་དེ་ཚོ་སློབ་གྲྭ་ལ་ཡ་དེ་བཏང་ཡ་ལ་ཀོལ་བཏང་ཡ་ལ། ཨ་ནི་མ་ཉེ་ཉེ་ལ་ཉེ་ཐུན་དུ་ཁོ་གི་དྲི་མ་ཤིན་དེ་ཅོར་ནི། ཨོ་ཀེ་རྣམ་པ་ཚོ་ད་ང་ཡར་ལངས་གྲ་སྒྲིག་ཡར་ལངས་གྲ་སྒྲིག་ལ་ད་ང་གདོང་པ་བཀྲུ་ཡ་ཡིན། ཨ་ནི་སྤུ་གུ་གཉིས་ཡང་སྙིང་རྗེ་གདོང་པ་བཀྲུས། ཕྱུ་པ་འགྲོ་ཡོ་ང་ཚོ་པར་འགྲོ་རྒྱབ་བྱེད་དགོས་བསམ་སོང་དེ་རིང་། ཚང་མ་སློབ་གྲྭ་མ་བཏང་ནས་བཞག་བཞག་ཡོད། Guys། ཨོའི་གདོང་པ་བཀྲུ་ག་ཤོག་ཨ་ནི་ལིག་ཏུ་ཨ་ནི་ཆང་སྐྱུར་ཁྱེར་ཚོའི་གྲ་སྒྲིག་བྱེད་ཀྱི་ཡོད། ངས་བཀྲུས་དེ་ཡོད། ཨ་ནི་འབྲས་བཀྲུས་ཚར་བཞག་མོ་ཡོད། ད་ཀུ་ཀར་ནང་ལ་བཟོས། ད་ང་གདོང་པ་བཀྲུས་ཚར་ཡིན་ཏེ། པེ་ཤར་ཀུ་ཀར་ཚིག་དེ་ཡོད། ཌྲའི་ཕུ་རུཊ་སི་ག་མཉམ་དུ་བླུགས་ཡ་ལེ། ཏན་ཏན། འདི་ང་གྲ་སྒྲིག་བྱེད་ཀྱི་ཡོད། ཏན་ཏན། ལེགས་པོ་འདུག་འདི་ཕྱུ་པ་ལེགས་པོ་བྱས་མེད་འགྲོ་གི་འདུག་ཕྱུ་པ་དང་འོ་ཇོ་གཉིས་ཡོད། འོ་ཇོ་ལེགས་པོ་འདུག་ཧར་འདི་སེའུ་འདུག་ད་ང་ཕྱུ་པ་གྱོན་ཤེས་ཀྱི་མ་རེད་ད། སེའུ་དེ་གཟི་བརྗིད་མཐོང་གི་འདུག་ཡ། ཨ་ཅེ་འདི་ཡིན་པ། ལོ་གསར་ཚེས་པ་དང་པོ་ལ་གཟི་བརྗིད་མཐོང་གི་རེད། ད་ལྟ་འབྲས་སིལ་བཙོས་བཞིན་རེད། ཆུ་ཚོད་10་ཡིན་ས། དེ་བུ་མོ་གཉིས་དེ་ཡོ། ཌྲའི་ཕུ་རུཊ་ཁྱིམ་ལིག་ལ་ས་ལྷག་པ་ཚོ་མ་གི། ལས་ཅན་མི་འདུག་ལས་དེ། I think now it's better. ཚར་སོང་ལེ་ཏན་ཏན། ཚང་མ་ལ་བཀྲ་ཤིས་བདེ་ལེགས། བསོད་ནམས་པ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གང་ཚ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། ལོ་གང་ཚ་ཁྱིམ་ཚང་མ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཡ་ད་ང་སྤུ་གུ་གཉིས་གྲ་སྒྲིག་བྱེད། ཨ་འདི་ཞུས་ནས་འབྲས་སིལ་བཟོ་དགོས་འདུག་ཡ། ལྷག་པ་སྒྲོལ་མ་ལ་ཅིག་ཀོལ་ཅིག་འོ་ར། སྐྲ་ང་རང་ལ་གཏུབ་ཡིན་པ། མེ་ཀབ་ཅག་པོ་ཅག་པོ་བྱུགས་ནས་ནི་ནག་ལ་གཏོར་བཞག་ཡིན་ཟེར། ཡར་ལངས་ཡར་ལངས་ཨེ་མ་པ། ཡར་ལངས། And then one by one come here. ཁྱོད་ཅི་ད་འདི་ཅི་བོར་ལ་ད། ཁྱོད་ཀྱི་འདི་ཕ་ཡི་འདི་བྱེ་མ་འདི་ཡ་ཅག་ད། ཁྱོད་ཀྱི་སྤུ་གུ་གཉིས་ལ་བསླབ་པ་རེད་ཤག་ཨེ་མ་བར་དུ་ཀུན་ཀུན་བཟང་གཏན་དུ་བདེ་བ་ཐོབ་པར་ཤོག་ཨེ་འདི་རེད་རྫོགས་སོང་། ཝེ་ས་མ་ཤི་མོ་མོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཏྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལོ་གསར་ཚེས་རིང་། ཐུ་རུམ་ཅི་ཨོ་ཀི། བཀྲ་ཤིས་བདེ་ལེགས། ཡ་ཨེ་ནི་ཕུན་སུམ་ཚོགས། ཨ་མ་བ་ཏྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ད་འདི་སའིཌ་འདི་ལག་པ་ཆུང་ཆུང་ཅིག་འདི་ཅིག་ཨོ་ཀེ། ཅིག་ཅིག་བྱེད་ད། རྩམ་པ་དེ་ཟ་དགོས་ར། One, two, three. Yeah, I take a small piece. And eat. No, baby, just put it. You don't The tongue, in the tongue. Tongue, just put it. Yeah, okay, that's it. Wow, good job. Fancy, if you throw, you will not happy whole day. ལབ་ཨ་མ་ལོ་གསར་བཀྲ་ཤིས་བདེ་ལེགས་ལབ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ངའི་བུ་ཆུང་ངི། Okay, now. ཚུར་ལ་འཛོམས་ཤིག་སོང་། ཨ་མ་བུ་མ། ཨོ་ད་འདི་ཆ་ཟུག་ཆ་སྟ། ཨོ་ང་དྲན་པ་ཅི། ཐུ་ཡོད་རེད་ད། ཨོ་འདི་ཨོ་ཕ་ཆ་ཆེ་མ་གོ། བླ་མ་འདི་ཕོ་ལོང་ལ་ཏུ་འདྲི་སི་འདི་ཀ་དང་། ཨོ་ད་ཅི་དང་པོ་འདི། ཡ་ང་། ཆང་ཁུ་རྗེས་ལ་བཏུང་ངེ་རེད་བས། དང་པོ་ཇ་བཏུང་ངེ་རེད། ཡ་ཆང་ཁུ་བླུགས་ནི་ཡ་ཨ་ནི་འདི་ཅི་ག་རེ། འདི་ཅི་ག་རེ་ཊེསི་ཅེ་སི་ཅིག་ང་ཚང་མ། ཨོ་ལོ་ཀོ་རེ་ནི་མཛེས་མ་ཟིན། ཡ་སྤུ་གུ་གཉིས་ལ་སྤྲད་ད་ད། ཆང་ཁུ། འདྲེ་རྩི་དང་། ཨུ་རྒྱན་ཐུག་པ་གོ་ཐུག་པ། གོང་ཐུག་པ། གོང་ཐུག་པ་མེད། ཁྱེད་ཚོས་གོང་ཐུག་པ་མེད། འདྲེ་རྩི་འདྲེ་རྩི་འདྲེ་རྩི། ཨིན་ཅིན་དེའུ་ཤོག་ཨིན་ཅིན་ཁྱེད་ཚོས་ཤོག་ཁྱེད་ཚོས། ཨིན་ཅིན་དེའུ་ཤོག་ཨིན་ཅིན་དེ། ཡ་ལ་ཡ་ལ་ཨིན་ཅིན་དེ། ཨིན་ཅིན་དེ། Yes, Rangdo is doing good. པར་རྒྱག་དགོས་རེད་པས། མ་རེད་བི་ཌིའོ་ཚོ་ཇི་ལ་ང་རང་ཀི་ལིག་བྱེད་དགོས། Okay. Look here, guys. ཡ་ཁྱེད་ཚོས་ཨིན་ཅིན་དེ་ལ་པུས་མོ་བཙུགས་ལེ། པུས་མོ་བཙུགས། སྐུ་མ་རེད་པུས་མོ་བཙུགས་ལེ། ཡ་ལ། Kneel down, baby. Kneel down. Yeah, kneel like ཨ་ཏ། སྐུ་བེ་ཅ། སྐུ་བེ་ཅ། Wow. Happy Sonam Losar. See, guys, happy Sonam Losar. ཨེ་འདྲ་ཅི་བཀྲ་ཤིས་བདེ་ལེགས་ཨེ་འདྲ་ཅི་ཨེ་འདྲ་ཅི། ཁྱེད་ཚོ་ཨེ་འདྲ་ཅི་ཨེ་འདྲ་ཅི་བཀྲ་ཤིས་བདེ་ལེགས་ཅི། ཁྱེད་ཚོ་བཀྲ་ཤིས་བདེ་ལེགས་ཨ་ནི་ཞུ་བེ་བི། ཁྱེད་ཚོ་མགྱོགས་པོ་བཀྲ་ཤིས། One, two, three. Nice. Say happy Sonam Losar. ཚང་མ་ལ་one, two. ཚང་མ་ལ happy Sonam Losar བཀྲ་ཤིས་བདེ་ལེགས། སོ་ནམ་པའི་ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས from Thomas World. ཡ་ཡ། Cheers. ཡ་ཡ་ཡང་པོ་ནི་ཡ། Cheers ལ། ཚང་མ་ལ། ལོ་གསར་ལོ་འདི་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། བག་དྲན་ག་ལ། ཟ་ཟ་མ་ཟ་ཁོ་རང་ཚོ་ཟ། ཁྱིམ་མཚེས་ཟ། ཨ་བུ་མོ་མཛེས་མ་ལགས་ནི་ག་བ་ནས་སླེབས་ཡིན། ལྷ་ས་ནས་སླེབས་ཡིན། ལྡི་ལི་ནས་སླེབས་ཡིན། གཅིག་དེ་ལྷ་ས་བུ་མོ་གཅིག་ལྡི་ལི་བུ་མོ་ཡིན་ས་རེད། ཀྲུ་ཀྲིང་ལས། དེ་ཕྱུ་ར་ཁ་སེ་བླུགས་རེད་ཞིམ་པོ་དེ། ཨོ་ད་འདི་རྫོགས་ཚར་ཤག་ཚང་མ་གྲོད་ཁོག་ལྟོགས་ཡོད་ས་རེད། ཀོ་ཚོ་ཚང་མ་ལིག་ཆགས་ཤག་སྒོ་ང་། ཨོ་བ་ཨུ་ནི། དང་པོ་ཇ་བཏུང་དགོས། ཀུན་བཟང་སྒྲོལ་མ་ལགས། ཁྱེད་ཟ་ཚར་འདས། ཨ་མ་ལྷག་པ་སྒྲོལ་མ། ཁ་ཟས་རྐང་གཅིག་མ་ཞིག་བླུགས་མི་འདུག་སྒོ་མ་རེད་མ་རེད་སྒོ་མ་རེད་ད་ལ་ཡིན། ག་ཅི་ལ་ན་ཡོད་འདི་མང་དྲགས་ཤིག་ང་ཚང་མ་གོ་ས་ཚ་ཡི་རེད། ཆང་ཁུ་ང་ལ་ལ་བཏུང་ངས་དང་པོ་ཇ་བཏུང་དགོས། ག་རེ་ཕྱིན་ལ་ན། ངས་ཅིག་དཀར་ཡོལ་ག་རེ། དེ་རེད། ན་ད། དེ་མ་ད་གི་ང་ཚོ་བོད་ཀྱི་ལོ་གསར། ཨོ་ཀེ། ད་ང་ག་ས་དང་པོ་དེ་བཙུགས་རིང་ཅི་མིན་ཅི་འགྲོ་གོ་གཏོང་པ་ལ། Let's go. This is done your live program. The live is much better. ལའིབ་ལ་འགྲོ་གི་འགྲོ་གི་འདི་ཚང་མ་བཟོ་བཏང་དགོས། དེ་ལ་ད་བཟོ་བཏང་ཚུལ་ཙམ་མ་རེད། བི་ཌིའོ་རིང་ག་ན་ཡག་པོ་མི་འདུག་ད། ཚང་མ་ལ་ཅེར་སི། སྒོ་ང་ཐུག་པ། གྲང་མོ་ཆགས་སོང་། ཇེ་སི་ཇེ་སི། Wow, Jessie. Let's see, Jessie, first time in my house. ཡག་པོ་ཆགས་སོང་། ཇེ་སི་ནི་ཚང་མ་ཡག་པོ་འདུག་ད་ཁྲ་ལ་ཁྲུ་ལ་མེད་པ་ཡོད་ཚང་མ་སྦྱར་འདི་བརྗོད་ནས་ར། ཨ་ཤི། ཆང་རེད་ད་དེ། གནང་ད་མཆོད་ཆང་བཞེས་རོགས་གནང་ད། ཚང་མ་ན་ནི་ཞིམ་ཤོས་འདི་རེད་ཤག། ཁྱེད་ཚེ། ཟོ་མ་མ་ཡིན་ད། ཁྱེད་ཚེ་ཟོ་མ་མ་ཡིན། ཨུ་རྒྱན་ད་པ་ཉེ་བ་བཏང་རྒྱུ་རོ་ཚུར་དེ་དེ་ས་ད། ཉེ་བ་བཏང་རྒྱུ་རོ་ཨེག་ཊིང་། ཨུ་རྒྱན། ཉེ་བ་བཏང་གི་དེ་ང་ཚོས་ཁྱོད་ལ། ཡ་ལ་མ་ད་དེ་གར་ཆར་ཡང་བི་འགྲོ་གི་མ་ར་ཁོ་ཚོ། ད་ལོ་གསར་ལོ་གསར་ག་རེ་ཟ་ཡོང་། རིལ་སི་ཡོད་འདི་ར་གྲོད་ཁོག་རྒྱག་ཡ་མི་འདུག་ད། གྲོད་ཁོག་ལྟོགས་ལེ་གི་འདུག་ད་ང་ཡ་ཁ་ལག་ཅིག་བཟོ་ཡ་ཡིན། ཞལ་ལག་ཅིག་བཟོ་ཡ་ཡིན་ད་ཞལ་ལག། ཁ་སི་བིབ་ཀ་ཅིག་ཤ་ཡོད་རེད་ཡ། ལོ་ཀོ་ཡི་ཇོ་འུ་དེ་དང་ཨ་ནི། ཁེ་རོ་ཊི་འགྲོ་ལུག་ཨ་ལུ་འགྲོ་ལུག་ཡ། གྷི་རེ་བི་བཟོས་བཞག་དགོས་བསམ་སོང་། ཉིན་གུང་ལ་ན་ཡང་དགོང་དག་ལ་ན་ཡང་གཅིག་བཟོས་བཞག་དགོས་བསམ་སོང་། ད། དེ་རིང་ལོ་གསར་ཚེས་པ་1་ཨེ་འདྲ་རང་རེད་ཤག་ཨེ་འདྲ་འགྲོ་གི་འདུག་ང་ནང་བསྡད་དེ་ཅོ་ཅོ་དང་སྤུ་གུ་ཁོང་ཚོ་ཕ་གི་ཡོ་ཆོས་ཚོགས་ལ་འཆམ་ག་འགྲོ་ས། ཁོང་ཚོ་ད་གྲོད་ཁོག་ལྟོགས་ཀྱི་མི་འདུག་ལབ་ཡིན་པ། ཨོ་གྲོད་ཁོག་ལྟོགས་མི་འདུག་ས་ཕ་ལ་རྩེད་མོ་རྩེ་བསྡད་འདུག་ལབ་སི་ཡོ་ཨ་ནི། ཕ་ལ་ཁོང་ཚོ་ཁ་ལག་བཟོས་གྲ་སྒྲིག་བྱེད་དེ་བཞག་ལབ་ཨ་ནི། ཡ་ཡ་ལབ་ཡིན་ད་ང་ཡང་འདི་ལ་གཅིག་བཟོས་བཞག་གོ་ལབ་ཡིན་པ་ཉིན་གུང་ཡང་ཉིན་གུང་ཟ་ཡིན་ནའི་དགོང་དག་ཟ་ཡིན་ནའི། ང་གཅིག་བཟོས་བཞག་གོ་བསམ། དེ་རིང་ལོ་གསར་རེད་ང་ཕྱུ་པ་གྱོན་གི་གྱོན་གི་ཡོད་ཁ་ལག་བཟོས་དུས་ཡོད། ཕྱུ་པ་དཔེ་ཉོབ་སི་ཡོད། སྤེ་ཤལ་ཌེ་ར་འོང་ཅི། དེ་ཕྱུ་པ་དེ་ཚོ་ནི་སྒམ་ནང་ལ་བསྡད་བསྡད་ཀྱི་འདུག་བེད་སྤྱོད་སླེབས་ཀྱི་མི་འདུག་ད་གལ་ཆེ་མི་འདུག་སོ་སོ་ཨིན་ཊེ་རེ་སི་ག་རེ་ཡོད་འོ་དེ་བྱེད་དེ་ཡོད་འགྲོ་ཡོད། རིལ་སི་འགྲོ་སུས་ཧང་འགྲོ་སང་དེ་དེ་ག་བྱེད་ཡོད། ཉི་མ་ཉི་མ་ཐེངས་གཅིག་རེད། ང་ཉི་མ་ཉི་མ་རིལ་སི་བཟོས་དགའ་བོ་ཡོད་ད་ཡོད། ད་ཡུ་ཊུབ་བཟོས་ཨ་ནི། ཨིན་ཊེ་རེ་སི་བྱེད་ར་ཨ་ནི་དུས་ཚོད་མ་རག་ཡ་ཆོ། ཨིན་ཊེ་རེ་སི་བརླག་ཡ་ཆོ། དུས་ཚོད། ང་ག་ལ་ཨུ་ཚུགས་རྒྱག་ནི་དཀའ་ལས་རྒྱག་ནི་བཟོས་འདི་ཅི་ང་ཡང་། ཁོ་བ་ལ་ཀི་མོ་ཞིམ་པོ་ཞིམ་པོ་ཟོས་འདུག་ཨ་ཅག་གནམ་གྲུ་བསྡད་ཀྱི་རེད། ཨ་ཅག་གནམ་གྲུ་བསྡད་ཀྱི་རེད། དེ་རི་ལུ་དཔེ་ཞིམ་པོ་འདུག་ད་ཚ་ར། ཨ་ཅག་གནམ་གྲུ་ལགས། ཆུ་ར་གནང་བ་ལ་ཐུགས་རྗེ་ཆེ་གནང་། ཡང་མང་པོ་ཟོས་ལེན་ག་ལེན་གོ། ཝའོ་དེ་རི་ལུ། ཤིཊ། དཔེ་ཞིམ་པོ་འདུག་མུག་བང་ཅོ་ཅོ་ག་དེན། ད་ག་དེན་ཤ་མེད་ར་ཇི་ཤ་ཡོད། Let's go. ཨ་ད་ག་དེན་ཤ་ཡོད་མུག་བང་། འདི་ཚ་བོ་ཞིག་ལམ་སང་ག་ལ་སོང་ན། ར་ཡེ་སང་རེད་འདུག་ངེད་ཀྱི་སྦག་སྦག་གོ་བ་ཉོས་ཤག་ཊི་ཝི་གོ་བ་ཉོས་སུས་ལ་སོང་ཕི་རིཇ་གོ་བ་ཉོས་ཨེམ་ཊི་ཨེ་གུ་ཞེས་ཇོ་གཉིད་ལེན་ང་ལ་མེད་ནི། ང་ང་རང་ཡོད། སའི་རུ་ཉི་རུ་ངར་དེ་ན་བྱ་རོ། རོགས་པ་ཇོ་བེ་སི་ཊི་ཕི་རེན་ཌི་ཡོད་ཚང་བ་གོ་ལེ་ཤོག་ང་ནི་ལ་ཇི་མ་འདོག་གོ་ཉར་ཆོག་ལོ། ཁོ་པ་གཉིས་གཅིག་པུ་ཞིག་ལ་རུམ་ཆུང་ཆུང་ད་འདི་འདི་རུམ་འདི་ལས་ཆུང་བ་འདི་ཕྱི་ནང་ལ་བསྡད་ཡོད་ང་རང་ཡོད། སི་པི་ཀར་གཅིག་མ་ད་ཁྱོད་གཉིས་ཟ་ཉི་ར། ཧོམ་ཐི་ཡེ་ཊར་གི་སི་པི་ཀར་ཆུང་ཆུང་ཞིག་ཡོད། ཉི་མ་ཉི་མ་ཞིག་འོ་དེ་གི་ཁ་རེ་འོ་དེ་ངའི་པཱ་ལགས་གྲོངས་ཉེ་ག་ཞིག་ཡོད། པཱ་ལགས་གྲོངས་ཉེ་གི་སི་པི་ཀར། འོ་དེ་མ་གཏོགས་མཐོང་ཡོད་མ་རེད་ད། ཨེམ་ཊི་ཡ་ལ་སྦག་སྦག་ཉོས། སྦག་སྦག་ཉོས་པེ་ཤ་གོ། ཊི་ཝི་ཉོས་པེ་ཤ་གོ། ཕི་རིཇ་ཉོས་པེ་ཤ་གོ། ཁོ་ཡང་ང་ཚོ་ལ། སུས་སྤྲད་ལ་སུས་པེ་ཤ། ཨེམ་ཊི་ཡ་ལ་སྤྲད། ངའི་ཨ་མ་ལགས་ཧང་སང་། ང་པེ་ཤ་ག་ནས་རེད། མི་ཆེ་མ་ར་བེང་གོ་རེད་ས། ང་ལ་བསྐུར་གོ། ཀོ་ལེཇ་དུས་ཚོད་དུ་པེ་ཤ་སྤྲད་ངེས་མེད། ཨ་མ་ལགས་པེ་ཤ་སྤྲད་ངེས་འཆི་བ་ལ་ཨ་མ་ལགས་ཡ་ཧང་སང་། ཨེ་ནི་ག་འདྲ་ལབ་པ་རེད། དེ་འདི་རྗེས་ལ་ཁོ་ཡིས་ཨ་ནི་པཱ་ལགས་མིང་བཏོན། པཱ་ལགས་མིང་བཏོན། རྒན་རྣམ་རྒྱལ་རྒན་རྣམ་རྒྱལ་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 གཉིས་ཡོད། ང་མིག་ཆུ་ཤོར། ཨ་མ་ལགས་མིག་ཆུ་ཤོར། སྙིང་རྗེ་བདེ་སྐྱིད་ཆུང་ཆུང་འདིའི་མོ་དྲན་པ་གསོས་ཏེ་ཡོད། མོ་ཧ་གོ་མ་མོ་ཡི་ངུས། ང་ཚོ་མ་མ་ང་ཚོ་སུང་རྒྱ་ངུས་དེ་ཇོ་ལགས་ཀྱི་བསམ་རེད། མི་ང་ཚོ་ལ་ཁྱོད་ཚོ་ད་ཡིན་རེད་ངས་ཧ་གོ་ཡོད་ཁྱོད་ཚོ་ལོ་མང་པོ་འགོར་ཐུབ་ཡོང་ཐུབ་ཡོང་ཁྱོད་རང་འོ་བྱེད་ཀྱི་ཡོད་ཡ། ཉི་མ་ཅིག་ཨེ་འདྲ་ཡོང་འདུག་ར། དེ་དུས་ཡོད་གང་དེ་འོ་དེ། དེ་དུས་ཁོ་ཡི་སི་པོན་སར་ག་རེ་བྱེད་རེད་མི་དེ་ཡོད། ལོ་11་སྐབས། འོ་དེ་དུས་ལ་པཱ་ལགས་ལས་དུས་དང་ལའིཕ་ལ་ཨེ་འདྲ་གལ་ཆེན་པོ་འདུག་དེ་དུས་ངས་ཧ་གོ་འདུག་ད་དེ་ཉི་མ་དེ་ད་ག་རང་ཞིག་དགོངས་པ་མ་སྤྲད་ང་ལས་དུས་དགོངས་པ་སྤྲད་ཤག་ཆུ་ཆུ། ཨོ་ཁེ། རི་གི་མ། ཀམ་པི་ཤི་ནམ། ཁོ་ཝེ་ཇི་ཊེ་བལ་ས་གི། འོ་དེ་ཆ་ས། ད་དེ་ཆ་ས། རི་ཀོ་ར་ཐ་ལི་ཀྱོ་ལ། ཤ་མེད་ད་ཤ་ཡོད། ཨ་ད་ག་དེ་ཞིག་ཁོ་ལབ་བཏང་བ་ས། ད་དེ་ཞིག་ད། ཆུ་གི་ན་ཡོད་པ་ཟེར་ར། ད་ཨ་མ་ལགས་ཕར་འགྲོ་ར། ད་ཨ་མ་ལགས་ཕར་འགྲོ་དུས་ཡོད་ར། ད་ཆུ་གི་ད་ནི་ད་ང་ད་ཆུ། སློབ་གྲྭ་ནས་མར་ཐོན་ནས་ཁ་ལོ་ཀླད་པ་ཀླད་སྟོང་ཀུན་གྱི་སྙིང་རྗེ་མི་དགོས་མི་སྙིང་རྗེ་མི་དགོས་གདོང་འདི་ར་མེད་ཕར་ལྟ་ར། འདི་རྗེས་ལ་ད་དུང་ཨིན་སི་ཌེན་ཊི་ག་བྱུང་ལབ་ན། དེ་ཁྱོད་ཕ་ལབ་བཏང་སྟེ་ག་རེ་ཨ་རུ་ན་ཅལ་ག་ཅི་མུག་བང་ད་ཅི་ཅི་ཏོ།